ད་འདི་ནས་ཐོག་མར་བཤད་རྒྱུ་གང་བཤད་ཀྱི་ཟེར་ན་ཡི་གེ་གི་ངོས་འཛིན་ཞེས་པ་འདི་གཅིག་བཤད། སྤྱིར་ཡི་གེ་ཟེར་བ་འདི་ལ་ད་སྒྲ་ཡངས་འཇུག་གི་ཡི་གེ་གི་གོ་བ་དང་སྒྲ་དོག་འཇུག་གི་ཡི་གེ་གི་གོ་བ་རྣམ་པ་གཉིས་ཡོད་པ་རེད། སྒྲ་ཡངས་འཇུག་གི་ཡི་གེ་ཞེས་པ་ནི་སྤྱིར་བསྟན་དོན་ངེས་ཅན་ཞིག་བརྗོད་པར་བྱེད་པ་གི། དུས་ཡུན་རིང་ཐུང་གང་རུང་ལ་སྤྱོད་པར་བྱེད་པའི་གཟུགས་ལྡན་གྱི་རི་མོ་ཡིན་པ་དང་མ་ཡིན་པ་གང་ཡང་རུང་བ་ཐམས་ཅད་ད་སྒྲ་ཡངས་འཇུག་གི་ཡི་གེ་ལ་གོ་ན་ཆོག་ནི་ཞིག་དེས་ན་སྒྲ་ཡངས་འཇུག་གི་ཡི་གེ་ཞེས་པ་འདི་ལ་ད་ཆོ་གནའ་བོའི་བརྡ་ཐབས་ཀྱི་རིག་གནས་ཟེར་བ་གི་དཔེ་ཆ་ཞིག་གི་ནང་དུ། སྒྲ་ཡངས་འཇུག་གི་གོ་བ་ལྟར་གྱི་ཡི་གེ་གི་ནང་དུ་ཐག་པ་ལ་མདུད་པ་རྒྱག་པ་དང་། བྲག་ལ་རི་མོ་བརྐོ་བ། འདྲ་བའི་རི་མོ་འབྲི་བ་དང་བཅས་པ་ཐམས་ཅད་ཡོད་འདུག་ཟེར་གོ་ནི། དེ་ཡིན་ན་ད་སྒྲ་ཡངས་འཇུག་གི་ཡི་གེ་ཡིན་ན་མཐའ་གཅིག་ཏུ་གཟུགས་ལྡན་གྱི་རི་མོ་ཁོ་ན་མ་རེད། ཐག་པ་ལ་མདུད་པ་རྒྱག་པ་དེ་ཡང་ཡོད་པ་རེད། དེས་ན་ད་དེ་ལྟ་བུའི་ཐག་པ་ལ་མདུད་པ་རྒྱག་པ་དེ་ད་ཅི་ལྟ་བུ་རེད་ཟེར་ན། ད་རྣམ་པ་ལྷན་རྒྱས་ཀྱི་རི་མོ་འདི་ལ་ཅིག་གཟིགས་དང་། རི་མོ་འདི་འུ་ཅག་ཡི་གེ་རེད་ཟེར་ན་ད་མང་པོ་ཞིག་ད་དགོད་བྲོ་བ་ཙམ་ཟིག་ད་འདི་ལྟ་བུ་མིང་ལ་ཡང་ཡི་གེ་འདོགས་པ་ཡིན་ན་འཇིག་རྟེན་ཁམས་འདི་ན་ད་ཡི་གེ་མེད་པ་ཟིག་ད་སྲིད་ཀྱི་མ་རེད་འདུག་ཟེར་དགོས། དེས་ན་འདིའི་ཟུར་འདི་གི་ཐག་པ་གི་མདུད་པ་འདི་ནི་འུ་ཅོ་ཕི་ལུ་རྒྱལ་ཁབ་ཀྱི་ཡིན་ཀ་བ་རྣམས་ཀྱི་ཁྲོད་དུ་དར་བའི་གནའ་རབས་ཀྱི་བརྡ་ཐབས་ཤིག་རེད། འདིའི་སྟེང་ཕྱོགས་ཀྱི་མདུད་པ་འདི་དོན་ཡོད་ནི་མ་རེད། ད་སྟེང་གི་མདུད་པ་སྦོམ་པོ་འདིའི་སྟེང་ང་ད་ཐག་པ་མང་པོ་ཞིག་ད་མར་དཔྱངས་ནས་དོན་རེད། དེ་ནས་འདིའི་རེ་རེ་བཞིན་དུ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཐེར་འབུམ་ཁྲག་ཁྲིག་ལ་སོགས་པ་གི་ད་རིམ་པ་གཅིག་ཡར་འཕར་ན་གྲངས་ཀ་གི་གནས་ཡང་བཅུ་གནས་ནས་བརྒྱ་གནས། བརྒྱ་གནས་ནས་སྟོང་གནས། སྟོང་གནས་ནས་ཁྲི་གནས་ལ་སོགས་པ་ཡར་འགྲོ་གི་ཡོད་ནི་རེད། ཡང་མར་དཔྱངས་ཡོད་པ་གི་ཐག་པ་འདིའི་དབང་དུ་བཏང་ན་ཆེས་དམའ་ས་འདི་གཅིག་གནས་རེད། དེ་ནས་ཡར་ད་བཅུ། 20། 30། 40། 50། 60། 70། 80། 90། 90ནས་ཡར་འཕར་སོང་བས་ད་ཡང་ཐག་པ་གཉིས་པ་གི་སྟེང་བ་ལོངས་རེད། དེ་ཡིན་ན་ད་གི་ད་ཐག་པ་འདི་བཅུ་གནས་བརྒྱ་གནས་སྟོང་གནས་གི་མདུད་པ་གང་དང་གང་ན་འདྲ་གི། མདུད་པ་རྐྱང་འདི་གཅིག་སྟེ་མདུད་པ་གཅིག་ཡིན་ན་ད་གཅིག་གི་གནས་ན་འོ་ན་གཅིག་མཚོན་ནི་རེད། བཅུ་གི་གནས་ན་འོ་ན་10ཐམ་པ་མཚོན་ནི་རེད། བརྒྱ་གི་གནས་ན་འོ་ན་100ཐམ་པ་མཚོན་ནི་རེད། འོན་ཀྱང་མདུད་པ་དེ་གཉིས་ཡིན་དང་ན་20། གཉིས། 20། 200། 2000། 20000། ཨོ་ཡ། གསུམ་ཡིན་དང་ན་གསུམ། དེ་ནས་30། 300། 3000། 30000ཞེས་པ་ལ་སོགས་པ་མཚོན་གི་ཡོད་རེད། དེ་ད་འཛམ་བུ་གླིང་ལ་ད་སྐད་གྲགས་ཤིན་ཏུ་ཆེ་བ་གི། ཕི་ལུ་རྒྱལ་ཁབ་ཀྱི་ཡིན་ཀ་བ་རྣམས་ཀྱིས་གནའ་དུས་སུ་འདི་ལྟ་བུའི་ཐག་པ་མདུད་པ་ལ་རྒྱག་པ་ལ་བརྟེན་ནས་དོན་མང་པོ་ཟིག་མཚོན་གི་ཡོད་ཟེར་བ་གི་སྐད་གྲགས་ཤིན་ཏུ་ཆེན་པོ་ཞིག་རེད། དེས་ན་འདི་ནི་སྤྱི་ལོ་དུས་རབས་20པ་གི་ནང་ང་ད་ཡུན་ནན་ས་ཆ་གི་ལི་སུའུ་མི་རིགས་ཀྱི་ནང་གི་ཧེ་མི་ལི་ཡན་ཟེར་བ་ཟིག་གིས་བཀོལ་སྤྱོད་བྱས་པའི་ཐག་པ་འདིའི་སྟེང་ན་ད་མདུད་པ་51ཡོད་ནི་རེད། དེས་ན་ཧེ་མི་ལི་ཡན་ཟེར་བ་འདིས་རང་གི་ཚ་བོ་ཞིག་རང་གི་ཁྱིམ་དུ་འདུག་ཏུ་བཞག་ནས་ད་ཉི་མ་རེ་རེ་ལ་ཁོ་ལ་འདུག་ས་མཁོ་སྤྲོད་བྱས། དེར་མ་ཟད་པར་ད་རུང་འཚོ་བ་སྦྱར་ནི་རེད། མཐའ་མའི་སྔ་མ་ད་ཁུ་གེ་ཟླ་བ་རེ་རེ་འདས་ན་འདིའི་ཐག་པ་འདིའི་སྟེང་ལ་ད་མདུད་པ་རེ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 ་བརྒྱབ་སྟེ་ད་ཚ་བོ་རང་གི་ཁྱིམ་ཚང་གི་ནང་དུ་མདུད་པ་51བསྡད་བཏང་ཟིག་དོན་ན་མདུད་པ་51བསྡད་པ་དེ་གང་རེད་ཟེར་ན་ཟླ་བ་51བསྡད་པ་རེད། རྗེས་ནས་ད་གི་ཧེ་མི་ལི་ཡན་གྱི་ཚ་བོ་དེ་ཉིད་ལས་ཞུགས་ཀྱི་ནང་ཞུགས་བཏང་ཟིག་ལས་ཞུགས་ཀྱི་ནང་ཞུགས་ཟླ་ཕོགས་ལེན་པའི་སྐབས་དེ་ལ་ད་ཧེ་མི་ལི་ཡན་གྱིས་ད་རང་གི་ཚ་བོ་དེ་ལ་ད་ཁྱེད་ཟླ་བ་51གི་རིང་གི་ང་ཁང་རིན་དང་ཟས་རིན་འདུག་རིན་སྤྲོད་དགོས་གི་འདུག་ཟེར་ནི་རེད། འོ་ཡ། དེ་ཡིན་ན་འུ་ཆོ་རྣམ་པ་ལྷན་རྒྱས་ཀྱིས་ད་བསམ་བློ་ཐོངས་དང་། འདི་ལྟ་བུ་གི་དོན་དག་ཞིག་ང་ཅག་གི་འཚོ་བ་གི་སྟེང་ན་ཡོད་ཀྱི་ཨེ་རེད། མང་པོ་ར་མང་པོ་ཡོད་ནི་རེད། འོ་ཡ། དེ་དང་འདྲ་ན་འོ་ན་འདི་གང་ཞིག་ལ་བརྩི་གི་ཡོད་ནི་རེད་ཟེར། འདི་ཡི་གེ་ལ་བརྩི་གི་ཡོད་ནི་རེད། དེ་ལས་གཞན་དུ་སྤྱིར་རྒྱ་ཡིག་ལྟ་བུ་མཚོན་ན་ད་རྒྱ་ཡིག་གི་འུ་ཆོས་ད་སྐབས་སྐད་ཆ་ཟིན་འགོད་བྱེད་པ་འདི་ལ་ཇི་ཟེར་བ་གི་ཡན་ཙི་ཕང་གི་ཇི་ཟིག་ཡོད་ཀ། དེ་ན་ཡན་ཙི་ཕང་གི་ཇི་འདི་ངོ་མ་ཡོད་ནི་མ་རེད། སྔོན་དུས་སུ་ཡོད་པ་ནི་འུ་ཆོ་ད་སྐབས་ཀྱི་འདི་དུས་རབས་དུས་སྐབས་མཚོན་བྱེད་ལ་ཇོ་སི་ཕང་གི་ཇི། ཧྲི་ཇི་ཟེར་གོ་ནོ་གི་ཇི་དེ་ད་ངོ་མ་ད་ཡི་གེ་དེ་བྱུང་ནི་རེད། དེ་ཡི་གེ་དེ་བྱུང་ནོ་ཡང་ཆི་ཟིག་ཡིན་ནི་རེད་ཟེར་ན། སྔོན་རྒྱ་གི་ལོ་རྒྱུས་སྟེང་དུ་ཡང་དོན་དག་ཆེན་པོ་བྱུང་བ་ལ་མདུད་པ་ཆེན་པོ་དང་། དོན་དག་ཆུང་བ་ལ་མདུད་པ་ཆུང་ངུ་རྒྱག་ཞེས་པ་གི་ཐག་པ་ལ་མདུད་པ་བརྒྱབ་ནས་དོན་སྟོན་པར་བྱེད་པ་འདི་ཡང་རྒྱ་གི་ལོ་རྒྱུས་སྟེང་དུ་ཡང་དེ་འདྲ་ཡོད་པ་རེད། དེ་ཡིན་ནོ་སྟབས་ཀྱིས་ད་གོང་དུ་བཤད་ཀྱི་ཡོད་པའི་ཡི་གེ་དེ་གཉིས་ཀྱི་ནང་ནས་ཐོག་མར་ཅོ་སི་ཕང་གི་ཅི་འདི་སྔ་མ་ནས་བཀོལ་སྤྱོད་བྱེད་པ་ནི་ད་སོ་མ་ལ། འུ་ཆོ་ཁ་སྐད་ཀྱི་སོ་མ་ཟེར་གོ་ནོ་དེ་རེད། སོ་མ་གི་ཐེག་པ་ལ་ད་མདུད་པ་བརྒྱབ་སྟེ་དོན་སྟོན་གི་ཡོད་ནི་རེད། རྗེས་སུ་ད་ཡི་གེ་བྱུང་སྟེ་ད་ཡི་གེ་གི་ཁ་ནང་གི་སྐད་ཆའམ་སྒྲ་གདངས་དེ་མཚོན་གོ་ནོ་སྟབས་ཀྱིས་ད་རྗེས་སུ་ད་འདི་ཅོ་སི་ཕང་གི་ཅི་ར་ཡན་ཙི་ཕང་གི་ཅི་ཟེར་ནས་ཁ་ཁ་བྱུང་ངེ་ད་ཡན་ཙི་ཕང་གི་ཅི་འདི་ད་སྐད་ཆ་མཚོན་བྱེད་གོ་ད་དེ་ལྟར་སྦྱར་བཏང་ཟིག། དེ་ཐེག་པ་ལ་མདུད་པ་རྒྱག་པ་དོན་འདི་རེད། དེས་ན་རང་རེའི་བོད་པ་ལ་འདི་ལྟ་བུའི་དོན་ཡོད་པ་ཨེ་རེད་ཟེར་ན་ད་ཤིན་ཏུ་གལ་ཆེན་པོ་མང་པོ་ཡོད་ནི་རེད། ཡོད་པའི་རྒྱུ་མཚན་ནི། སྤྱིར་རྒྱ་ཡིག་གི་ཐང་ཡིག་གསར་མ་དང་རྙིང་མ་གཉིས་ཀྱི་ནང་ན་སྲིད་སྐྱོང་བ་ལ་ཡི་གེ་མེད། ཐག་ལ་མདུད་པ་དང་ཤིང་བཏབ་ནས་རྩིས་ཤིང་ལ་སྟེགས་བུ་བཏབ་ནས་རྩིས་བྱེད་དེ་ཟེར་རེད། ད་འདི་བོད་ཀྱི་གནས་ཚུལ་བརྗོད་པའི་སྐབས་ན་ཚིག་དེ་མོ་ཟིག་ཡོད་ནི་རེད། དེས་ན་དེའི་ནང་གི་ཤིང་ལ་སྟེགས་འདེབས་པ་དང་ཐག་པ་ལ་མདུད་པ་བརྒྱབ་སྟེ་རྩིས་བྱེད་ཟེར་བ་དེ་ནི། དོན་ངོ་མ་བཤད་ན་འུ་ཆོས་ད་ཐག་པ་ལ་མདུད་པ་ཟིག་བརྒྱབ་སྟེ་དེ་གྲོ་མདུད་ཟངས་མདུད་སྒོ་མདུད་ཕྱག་མདུད་ལ་སོགས་པ་མདུད་པ་བརྒྱབ་སྟེ་དོན་སྣ་ཚོགས་པ་ཞིག་སྟོན་གི་ཡོད་དམ། ཡང་ན་ད་དུང་ཡང་ཁྱོད་དོན་གཞན་ཞིག་གི་སྟོན་བྱེད་རེད་ཟེར་ན། ངོ་མས་བཤད་ན་སྲིད་པ་འཕྲུལ་གྱི་བཅུད་ཐིགས་ཞེས་པ་གི་ནང་དུ་ད་འདི་མདུད་པ་རྒྱག་ལུགས་འདི་ལ་ད་སྣ་ཚོགས་པ་ཞིག་ད་ཡོད་དམ། མདུད་པ་རྒྱག་ལུགས་འདི་སྣ་ཚོགས་པ་ཞིག་ཡོད་དམ། ད་ངས་རྗེས་སུ་བཤད་ཀྱི་ཡིན་པ་བཞིན་དུ་རང་རེའི་བོད་པའི་སྐད་ཆའི་ནང་ན་ད་འདི་སྲིད་པ་འཕྲུལ་གྱི་བཅུད་ཐིགས་ཟེར་བ་ངོ་མ་ཡིན་པ་ནི་སྲིད་པ་བོན་གྱི་ཕྱོགས་སུ་བཀོལ་སྤྱོད་བྱེད་ཀྱི་ཡོད་པའི་མོ་གི་བརྡ་ཐབས་ཤིག་རེད། མོ་ཆོས་ཀྱི་བརྡ་ཐབས་འདིའི་ནང་དུ་ཐག་པ་སྐྱ་མ་དྲུག་གིས་ཐག་པ་སྐྱ་མ་དྲུག་གིས་ད་ཐག་པ་མདུད་པ་གཅིག་གཅིག་གཅིག་རྒྱག་གི་ཡོད། དེ་ལྟ་བུའི་ཐག་པ་མདུད་པ་རེ་རེ་ལ་ཡང་མིང་རེ་རེ་ཡོད་པར་མ་ཟད། ཐག་པ་མདུད་པ་གཅིག་པོ་དེ་ལ་མཚོན་དོན་རྒྱ་ཆེན་པོ་ཞིག་ཀྱང་ཡོད་པ་རེད། དེས་ན་དེ་ལྟ་བུའི་མཚོན་དོན་རྒྱ་ཆེན་པོ་ཡོད་པ་དེ་ད་གོང་ན་ཡིན་ཀ་བ་རྣམས་ཀྱིས་བཀོལ་སྤྱོད་བྱས་པའི་ཐག་པ་འདི་དང་། ཧེ་མའི་ལི་ཡན་གྱིས་རང་གི་ཚ་བོ་ཁྱིམ་དུ་གསོ་སྐྱོང་བྱས་པ་གི་མདུད་པ་འདི་ལ་བལྟས་ན་ད་ངོ་མ་བཤད་ན་རྣམ་གྲངས་མང་བ། བརྗོད་ཚུལ་ཁྱད་དུ་འཕགས་པ། བསྟན་བྱའི་དོན་ཕུན་སུམ་ཚོགས་པ་གི་ཡི་གེ་གི་མིང་མ་བཏགས་ཀྱང་དོན་ངོ་མ་ཡི་གེ་གི་ངེས་པ་ཇི་མ་ཇི་བཞིན་ཡོད་པ་གི་ད་ཁྱད་ཆོས་དེ་ལྟ་བུ་ཟིག་རེད། རྒྱུ་མཚན་དེ་འདྲ་ཡིན་ནོ་སྟབས་ཀྱིས་ད་ང་ཚོས་སྤྱིར་ཐག་པ་གི་མདུད་པ་རྒྱག་པ་འདི་མི་རིགས་གཞན་གྱིས་ཡི་གེ་གི་གྲས་སུ་བགྲང་གི་ཡོད་ན། རང་རེའི་བོད་པ་རྣམས་ཀྱིས་ཀྱང་ངེས་པར་འདི་ཡི་གེ་གི་གྲས་སུ་བགྲང་དགོས་པ་རེད། ད་ང་ཚོ་ལ་གོ་བ་ཞིག་བྱུང་བ་ནི་ཅི་རེད་ཟེར་ན། འོ། སྤྱིར་ཡི་གེ་ཟེར་བ་ནི་སྐད་ཆ་མཚོན་བྱེད་ཡིན་པ་ལས་དེ་མ་ཡིན་པ་གི་ཐག་པ་ཞིག་ལ་ན་མདུད་པ་བརྒྱབ་ན་ཅི་བྱེད་འདུག་ཟེར་ན། ཡང་ཐང་ཡིག་གསར་མ་དང་རྙིང་མའི་ནང་ན་དོན་དག་དེ་མོ་ཡོད་ནི་རེད། ཕོ་ཉ་བ་ཞིག་ཡིན་ན། ཕོ་ཉ་བ་དེ་ཉིད་ཕོ་ཉ་ཡིན་པ་སྟོན་བྱེད་ལ་ད་དངུལ་གྱི་ཞྭ་ཞིག་གདོང་ཁ་ལ་བཏགས་ནས་ད་རྟ་ལ་ཞོན་ནས་འཇའ་མོ་འཇའ་མོ་གི་མཚམས་ལ་ད་འགྲོ་གི་ཡོད་ནི་རེད། འོ་ན་དེའི་ནང་གི་སྐྱེས་ཀྱི་བརྡ་གང་ཡིན་པ་གི་དོན་དུ་ཐང་ཡིག་གསར་མ་དང་རྙིང་མ་གི་ནང་ན་མེད་གི། འོ་ན་ད་སྤྱིར་ཕོ་ཉ་བ་ཡིན་པ་གདོང་ཁ་ལ་དངུལ་གྱི་ཞྭ་ཞིག་བཏགས་ནས་ད་ཞྭ་གི་གྲངས་ཀ་ཇི་ལྟར་མང་ན་དེ་དོན་དག་ཇི་ལྟར་ཚབས་ཆེ་བ་གི་དོན་དག་སྟོན་གི་ཡོད་ནི་རེད། འོན་ཀྱང་ན་ཕོ་ཉ་དེ་འཇའ་མོ་གཞན་ཞིག་ལ་ཕེབས་ན་ཡང་མྱི་གཞན་ཞིག་བརྗེ་དགོས་ནི་རེད། འོ་ན་དེ་ལྟ་བུའི་ངག་ལ་བརྟེན་ནས་ཕན་ཚུན་ལ་འཕྲིན་བསྐུར་བ་ཡིན་ན། ད་མི་རྣམས་ཀྱི་སྐད་ཆ་བརྗོད་སྟངས་ཀྱི་དབང་གིས་སྔོན་གྱི་འཕྲིན་དོན་ངོ་མ་རིམ་གྱིས་ཉམས་གི་ཉམས་གི་ད་འཕྲོད་དགོས་ས་དེ་ལ་འཕྲོད་པའི་སྐབས་སུ་སྔོན་གྱི་བརྡ་དོན་ཇི་མ་ཇི་བཞིན་མ་ཡིན་པ་ཟིག་ད་འགྱུར་དགོས་ནི་རེད། དེ་ཡིན་དང་ནོ་སྟབས་ཀྱིས་ད་གི་སྐྱེལ་མཁན་ཕོ་ཉ་དེ་ཉིད་ཀྱི་སྐྱེལ་བྱ་གི་བརྡ་འཕྲིན་གང་ཡིན་པ་ཞིག་ཡང་སྟོན་རྒྱུའི་དོན་ཟིག་ད་ཡོད་པ་རེད། དེ་ད་ཕལ་ཆེར་གང་ཡིན་རྒྱུ་རེད་ཟེར་ན། ད་སྲིད་པ་འཕྲུལ་གྱི་བཅུད་ཐིགས་ལ་སོགས་པ་གི་ནང་ནས་བྱུང་བ་བཞིན་དུ་ཐག་པ་ལ་མདུད་པ་བརྒྱབ་ནས་དོན་སྟོན་པ་འདི་ད་ཡིན་རྒྱུ་རེད། འུ་ཆོས་ད་ལྟ་འཚོ་བ་གི་ནང་དུ་ཡང་འདི་ལྟ་བུའི་དོན་མང་པོ་ཡོད་ནི་རེད། དཔེར་ན་མཛོད་དགེ་གི་ཐང་སྐོར་ལ་སོགས་པའི་ས་ཆ་དེ་ན་ད་འུ་ཚོ་ཟོག་རྫི་རྣམས་ཀྱིས་རང་གི་ལུག་ནོར་ལ་སོགས་པ་བོར་བཏང་ན། དེ་བཙལ་བ་གི་སྐབས་ལ་ད་ཐག་པ་སྐྱ་མ་གཉིས་ཀྱིས་དེ་མོ་འདེབས་པ་གི་སྲོལ་ཡོད་གི། ཨོ། ད་ཐག་པ་སྐྱ་མ་གཉིས་ཀ་འདི་གི་མཉམ་པོ་ཡིན་བཏང་ན་མཛོ་མོ་གསེར་བཞག་ཟེར། འདི་གཅིག་གཅིག་གི་ནང་བརྒྱུས་བཏང་ན་ཤ་བོ་སྐེ་འཇུས་ཟེར། ཨོ་ཡ། གཉིས་ཀ་གཅིག་གཅིག་ལ་མ་བརྒྱུས་ན་འདི་གི་ད་ཏཱ་ལའི་མགོ་རྡོ་ཟེར། ཨོ་ཡ། དེ་ལྟ་བུ་གི་མིང་བཏགས་པའི་སྒོ་ནས་ད་གཟོད་ཡང་ཁུ་གི་དོན་དེ་གི་ལེགས་ཉེས་ལ་ད་སྟོན་གི་ཡོད་ནི་རེད། དེར་མ་ཟད་པར་ང་ཚོས་ཞིབ་ཏུ་བསམ་བློ་ཐོངས་དང་། ད་ལྟ་ང་ཅག་གི་རླངས་འཁོར་ལ་སོགས་པ་དང་དེ་མ་ཡིན་པ་གི་ད་བོད་མི་དད་ལྡན་མང་པོ་ཟིག་གི་སྐེ་ན་ཡོད་པ་གི་ཕྱག་མདུད་དགུ་མདུད་ལ་སོགས་པ་དེ་དག་ཐམས་ཅད་དེ་ར་མདུད་པ་གི་རིགས་མི་འདྲ་བ་ཞིག་རེད། དེ་ཕྱག་མདུད་ཡིན་ན་ཕྱག་མདུད་གི་མདུད་པ་རྒྱག་སྟངས་ལྟར་མདུད་པ་རྒྱག་པ་མ་གཏོགས་འུ་ཅོ་ལྷམ་གི་ལྷམ་སྒྲོག་གི་མདུད་པ་རྒྱག་སྟངས་ལྟར་ཕྱག་མདུད་ལ་སྒྲིག་ས་འགྲོ་ནི་མ་རེད། ཡང་ཕྱག་མདུད་ལ་མདུད་པ་བརྒྱབ་ཡོད་པའི་མདུད་པ་དེ་ལྷམ་སྒྲོག་གི་མདུད་པ་ལ་བྱེད་རུང་ནི་མ་རེད། དེ་ཡིན་ན་མདུད་པ་རྒྱག་སྟངས་མི་འདྲ་བ་གི་དབང་གིས་མདུད་པ་དེ་ལ་ནུས་པ་མི་འདྲ་བ་ཟིག་ད་བྱུང་བཏང་ཟིག། དེས་ན་དེ་ལྟ་བུའི་མདུད་པ་མི་འདྲ་བ་དེ་མཚོན་དོན་མི་འདྲ་བ་ཟིག་ཡོད་ནོ་དབང་གིས་ད་མདུད་པ་དེ་དག་གིས་ད་དོན་མང་པོ་ཟིག་ད་སྟོན་གི་ཡོད་ཟིག། ཨོ། དེ་ད་འུ་ཆོས་འདི་ནས་བཤད་གི་ཡོད་ནོ་གི་ཐག་པ་ལ་མདུད་པ་རྒྱག་པ་ཟེར་གོ་ནོ་དེ་ཞིག། དེ་ནས་སྒྲ་ཡངས་འཇུག་གི་ནང་གི་གཉིས་པ་དེ་གང་རེད་ཟེར་ན། ད་དངོས་པོ་གི་སྐྱེས་བསྐུར་བ་དེ་རེད། མི་རྣམས་ནི། མི་དང་མི་གི་བར་གྱི་འབྲེལ་བ་འདི་རྒྱུན་ལྡན་དང་ཚུལ་མཐུན་གྱི་བྱུང་དགོས་ན། དུས་དང་རྣམ་པ་ཀུན་ཏུ་མི་གཞན་པ་ལ་འབྲེལ་འདྲིས་བྱེད་དགོས་ནི་རེད། མི་གཞན་པ་ལ་འབྲེལ་འདྲིས་བྱེད་པའི་སྐབས་སུ་ད་འུ་ཆོས་ད་ལྟ་ཁ་བཏགས་འབུལ་བ། སྐྱེས་བསྐུར་བ། འདི་དག་ཐམས་ཅད་ལ་ཡང་སྤྱིར་མི་དང་མི་གི་བར་ལ་ད་འབྲེལ་བ་ཟིག་སྟོན་གྱི་ཡོད་ནི་རེད། འོ་ན་འུ་ཆོས་ཁ་བཏགས་ཟིག་བསྐུར་བ་དེ་ལྟ་བུ་ལྟ་མོ་མཚོན་ན་ཡང་བོད་གངས་ཅན་པ་རྣམས་ཀྱིས་ཁ་བཏགས་དེ་གངས་རིའི་ཁ་དོག་དང་འདྲ་བའི་དཀར་པོ་རེད། སོག་ཡུལ་དུ་ཁ་བཏགས་འབུལ་གི་ཡོད་པ་དེ་གནམ་སྔོན་པོ་གི་ཁ་དོག་དང་འདྲ་བ་གི་སྔོན་པོ་རེད། ད་ད་ལྟ་ཁ་བཏགས་དར་གི་དར་གི་སེར་པོ་དར། ཐ་ན་ད་གང་རེད་འདུག་ཟེར་ན་རྒྱ་ལུགས་ཀྱི་སྲོལ་མང་པོ་ཟིག་བོད་ཡིག་ལ་འདྲེས་གི་འདྲེས་གི་འདྲེས་གི་ད་སྐབས་ཁ་བཏགས་དམར་པོ་ར་བྱུང་གི་ཡོད་གི། ད་གང་ལྟར་ཁ་བཏགས་ཀྱི་ཁ་དོག་སྣ་ཚོགས་པ་དེ་མཚོན་དོན་སྣ་ཚོགས་པ་ཞིག་སྔོན་གྱི་དུས་སུ་ཡོད་པ་རེད་དྲ། འོན་ཀྱང་ད་ལྟ་ཁ་དོག་སྣ་ཚོགས་པ་ཞིག་གི་ཞིག་གི་དེའི་དོན་དུ་ཉམས་གི་ཡོད་པ་རེད། འོན་ཀྱང་ན་ཁ་བཏགས་འབུལ་གི་ཡོད་པ་དང་ཁ་བཏགས་འབུལ་པ་གི་དོན་དེ་ད་ངས་ཁྱོད་ལ་བརྩི་འཇོག་བྱེད་པ་དང་ངས་ཁྱོད་ལ་འབྲེལ་འདྲིས་བྱེད་པ་གི་དོན་ཞིག་ནང་ན་མཚོན་གི་ཡོད་པའི་དབང་གིས་དེའི་ཁ་བཏགས་དེ་ལ་དེ་ལྟ་བུའི་དོན་དུ་ཡོད་པ་རེད། དེ་ལས་གཞན་དུ་རྒྱ་བོད་སོག་པོ་མི་རིགས་གང་དང་གང་ཞིག་ཡིན་ཀྱང་ང་ཅག་གི་ལེགས་སྐྱེས་ཀྱི་ནང་ན་ད་ཇ་བསྐུར་སྟེར་བ་འདི་ད་ལེགས་སྐྱེས་ཀྱི་མཆོག་ཏུ་བརྩི་གི་ཡོད་ནི་རེད། ན་ཇ་སྟེར་བ་འདི་ཆི་རེད་ཟེར་ན་ཇ་སྡོང་དེ་ནི་ཡུལ་གང་དུ་ཐོག་མར་བཏབ་ནས་སྐྱེས་པ་གི་གནས་དེ་ནས་ད་ཡུལ་གཞན་ན་སྤོ་ན་ཡུལ་གཞན་དུ་ད་ཇ་སྡོང་དེ་སྐྱེས་ནི་མ་རེད། དེ་ནོ་སྟབས་ཀྱིས་ཇ་ལེགས་སྐྱེས་སུ་འབུལ་གི་ཡོད་པ་འདིས་ང་ཐོག་མའི་བསམ་ཚུལ་ག་འདྲ་ཞིག་ཡིན་པ་ད་ལྟ་ད་དུང་མ་འགྱུར་བར་ང་ཁྱོད་དང་འུ་གཉིས་ཀྱི་འབྲེལ་བ་ད་སྔོན་དང་འདྲ་བར་བརྟན་པོ་ཡིན་ཞེས་པ་གི་མཚོན་བྱེད་ལ་ད་ཇ་འདི་ལེགས་སྐྱེས་ལ་འབུལ་དགོས་ནི་རེད། དེ་ལས་གཞན་དུ་ད་འུ་ཆོས་ཤེས་གསལ་ལྟར་དུ་ད་སྐབས་ལ་ལ་འུ་ཆོས་ལོ་སར་ལ་སོགས་པའི་དགུ་ཐུག་འཐུང་བའི་སྐབས་དེ་ལ། མོག་མོག་བྱ་བ། མོག་མོག་གི་ནང་དུ་ཁ་ཚ་བཏུམ་དགོས་ནི། ཚ་ཁུ་བཏུམ་དགོས་ནི། ཕྱེ་བཏུམ་དགོས་ནི། ཆུ་བཏུམ་དགོས་ནི་དེ་མོ་ར་ཡོད་པ་རེད། འོ་ན་དེའི་ནང་དུ་ཕྱེ་བཏུམ་པ་དང་དེ་ནས་ཀ་ར་བཏུམ་པ། ཁ་ཚ་བཏུམ་པ། ཚ་ཁུ་བཏུམ་པ་ལ་སོགས་པ་དེ། ན་ཆི་ཟིག་ག་བཏུམ་ནི་རེད་ཟེར་ན། ད་ཁྱིམ་དེའི་ཁྱིམ་བདག་མ་དང་ཡང་ན་མནའ་མ་བུ་མོ་གིས་ད་ཁྱིམ་མི་ལ་སེམས་ཚེགས་ཀྱི་ཆེད་དུ་ད་སྒོ་ཁྱི་བཙོང་ཁྱི་ལ་ད་དེ་ལྟ་བུ་ཞིག་རེད་དྲ་ར། གལ་ཏེ་ཁྱོད་ཚ་ཁུ་བ་བཏང་ན་ཁྱོད་བཤད་ཀྱི་མང་གི། ཁ་ཚ་བ་བཏང་ན་ཁྱོད་སྤྲོ་ཆེ་གི། དེ་ནས་གཞན་དུ་ཀ་ར་བ་བཏང་ན་ཁྱོད་ཞིམ་པོ་ཟ་རྒྱུ་རེད་ཞེས་པ་ལྟ་བུ་གི་ད་ཅིག་སྔོན་མ་ནས་བཟུང་དེ་རིང་གི་མོག་མོག་གི་ནང་དུ་ད་ནང་ན་ཁ་ཚ་ཡོད། ཕྱེ་ཡོད། དེ་མ་ཡིན་པ་གི་མངར་ཆ་ལ་སོགས་པ་ཡོད། འདི་སུ་དང་སུ་ལ་བབས་ན་དེ་དང་དེའི་རྟགས་ཡིན་འདུག་ཟེར་ན། དེ་ཟ་མ་དེ་བཟོ་མཁན་མནའ་མ་དང་བུ་མོ་བདག་མོ་ཁོ་རང་ཚོ་མིན་པའི་ངེས་པ་ཡོད་ནི་མ་རེད། གལ་ཏེ་ཁོ་རང་ཚོ་བབས་ན་ཁོ་རང་ཚོ་དེ་ཉིད་ཡིན་པ་གི་མཚོན་བྱེད་ཅིག་ཡང་ཡོད་ཀ། དེས་ན་དེ་དངོས་པོ་གི་སྐྱེས་བསྐུར་བ་རེད། ལྷག་པར་ད་མི་རིགས་ཀྱི་ནང་ན་ད་དོན་དག་འདི་མོ་ཤིན་ཏུ་མང་པོ་ཡོད་ནི་རེད། ཡུན་ནན་ཕྱོགས་ན་ཡོད་པའི་ཅིན་ཕོ་རིགས་ཟེར་གོ་ནོ་དེ་གནའ་དུས་སུ་བོད་པ་རྣམས་ཀྱང་གདུང་རྒྱུད་གཅིག་པ་རེད། དེ་རིགས་ལ་ཁོ་རང་ཚོས་དངོས་པོ་ལ་བརྟེན་ནས་དོན་དག་བསྐུར་གོ་ནོ་ཆི་ཟིག་ཡིན་ནི་རེད་ཟེར་ན། ཤོག་ཁོག་དམར་པོ་དང་ཤོག་ཁོག་དཀར་པོ། ད་ཁྱོད་དེང་སང་ཤོག་ཁོག་སྐྱ་བོ་ཟིག་ར་ཤོག་ཁོག་དམར་པོ་ཟིག་ཡོད་ནོ་དེ་ཞིག། དེས་ན་སྤྱིར་ཕན་ཚུན་ལ་ད་གཉེན་སྟོན་གྱི་གསོལ་སྟོན་བཤམས་པ་གི་བརྡ་གཏོང་བའི་སྐབས་སུ་ཤོག་ཁོག་དམར་པོ་བསྐུར་ནི་རེད། ཡང་ཁྱིམ་ཞིག་ལ་ཤི་ཆད་བྱུང་སྟེ། ད་ཞུ་དུར་མཆོད་ལ་སོགས་པ་གི་བྱ་བ་སྤེལ་དགོས་ན་ཤོག་ཁོག་དཀར་པོ་བསྐུར་ནི་རེད། དེས་ན་ཤོག་ཁོག་གི་ཁ་དོག་མི་འདྲ་བ་གི་དབང་གིས་ད་བསྟན་བྱའི་དོན་མི་འདྲ་བ་དང་ཤོག་ཁོག་གི་གྲངས་ཀ་མི་འདྲ་བ་གིས་ཉི་མ་གང་དང་གང་ཡིན་པ་གི་ཁྱད་པར་མཚོན་དགོས་ནི་རེད། དཔེར་ན་ཤོག་ཁོག་དམར་པོ་གསུམ་དེ་རིང་བསྐུར་བཏང་ཟིག། དེས་ན་ཤོག་ཁོག་དམར་པོ་གསུམ་བསྐུར་བ་དེ་ལ་བརྟེན་ནས་དེ་རིང་ནས་བཟུང་ཉི་མ་གསུམ་ དེའི་བར་ན་ད་ངས་གསོལ་སྟོན་བཤམ་གི་ཡོད། ད་ཁྱོད་ཕེབས་རོགས་ཞེས་པ་དེ་རེད། དེས་ན་དེ་ལྟ་བུའི་ཞོག་ཁོག་དེ་འབྱོར་བ་ནས་བཟུང་ཉི་མ་རེ་རེ་འདས་ན་ཞོག་ཁོག་གཅིག་བླངས། ཉི་མ་གཉིས་པ་འདས་ན་ཞོག་ཁོག་གཉིས་པ་བླངས། ཉི་མ་གསུམ་པ་བླངས་ན་ཞོག་ཁོག་གསུམ་པ་བླངས་དང་ད་ཉི་མ་གསུམ་པོ་འདས་སོང་། ད་ཉི་མ་བཞི་པ་གི་ནང་ང་ད་གསོལ་སྟོན་དེ་ཕེབས་དགོས་ནི་ཡ། དེས་ན་དེ་ལྟ་བུའི་ཞོག་ཁོག་ཟིག་བསྐུར་ནོ་དེ་ལྟ་བུའི་མཚོན་གི་ཡོད་པར་མ་ཟད། ད་རུང་ཡང་ཅིང་བོད་མི་རིགས་ཀྱི་ནང་ན་སྔོན་གྱི་དུས་སྐབས་སུ་འུ་ཚོ་ཚག་ཤ། ད་བ་ལང་གི་ཤ་ཡིན་རྒྱུ་རེད། ཕལ་ཆེར་ནོར་ཤ་ས་དེ་ན་ཡོད་ནི་མ་རེད། དེས་ན་ད་བ་ཤ་གི་ནང་དུ་བ་སྤུ་གི་སྤུ་བཙབས་བཏང་། བ་ཤ་དེ་ཇི་ལྟར་རྩུབ་པ་ཞིབ་པའམ་དེའི་ནང་དུ་བ་སྤུ་ཇི་ལྟར་མང་ན། ད་ང་དོན་དག་ཚབས་ཆེན་ཟིག་ག་ཐུག་ཡི་ད་ལོ། ཁྱོད་ཀྱིས་ང་རོགས་པ་བྱེད་དགོས་གི་ཞེས་པ་གི་དོན་དག་དེ་ནང་ན་སྟོན་གི་ཡོད་ནི་རེད། འོན་ཀྱང་ཤ་གཏུབ་པ་རགས་མོ་རགས་མོ་ཡིན་པ་དང་དེའི་ནང་དུ་ཡོད་པའི་སྤུ་ཉུང་ཉུང་དང་རིང་པོ་ཡིན་ན་ང་དོན་དག་ཡོད་གི་ར་དོན་དག་ཚབས་ཆེན་མ་རེད་ཞེས་པ་གི་དོན་དུ་སྟོན་གི་ཡོད་རེད། དེ་ལས་གཞན་དུ་ཡུན་ནན་ཕྱོགས་ཀྱི་མི་རིགས་ཕན་ཚུན་གྱི་བར་ན་ད་ཕན་ཚུན་འགྲན་རྩོད་དང་གཡུལ་འཁྲུག་གི་འགྲན་སློང་བའི་སྐབས་སུ། ཕ་རོལ་ལ་ཨ་རག་དང་ཁ་ཚ་ལ་སོགས་པ་བསྐུར་གི་ཡོད་རེད། གལ་ཏེ་ཁྱོད་ཀྱིས་ཕྱིར་ར་ཡང་ད་ཨ་རག་དེ་ཆང་ར་ཁ་ཚ་བསྐུར་བཏང་ན་ང་ཡང་ཁྱོད་དང་འདྲ་བར་སྤྲོ་ལངས་ངེ་ངར་ལངས་ངེ་ད་ལོ་ཨ་ནི་རྒྱག་རེས་བྱེད་ཞེས་པ་གི་དོན་དེ་དེའི་སྟེང་ན་ད་མཚོན་གི་ཡོད་ནི་རེད། རེད་ཅེ་ར། བསྐུར་མཁན་གྱི་ཕར་ཕྱོགས་ལ་ད་ཨ་རག་དང་ཁ་ཚ་ལྟ་བུ་བསྐུར་རུང་། ཕ་རོལ་གྱི་ཕྱིར་ར་འུ་ཚོ་དུ་བ་འཐེན་དགོས་ནོ་གི་དུ་བ་ཟིག་བསྐུར་བཏང་ན་ཨ་ནི་ང་འགྲིག་མཐུན་ཡོང་གི་འཇོག་ལྷན་ཅིག་ཏུ་དུ་བ་འཐེན་ཞེས་པ་ཨ་ནི་གཡུལ་འཁྲུག་མི་རྒྱག་ནི་ཟིག་དེའི་དོན་དུ་མཚོན་དགོས་ནི་རེད། འདི་དང་འདི་ལྟ་བུ་བོད་ཀྱི་ལོ་རྒྱུས་སྟེང་ན་ཡང་མང་པོ་ཡོད་པ། ད་ལྟ་འུ་ཚོ་བོད་ཡིག་ན་ད་རྟིང་པ་ཟེར་རེད། འདི་ཡང་མི་རིགས་ཡན་གར་བ་ཟིག་གིས་མ་ཤེས། བོད་པ་གི་གྲས་ནས་ལོགས་སུ་ཁྱད་པར་བ་ཟིག་ཤེས་ད་ལོ་ད་ཡིན་པ་ནི་རྟིང་པ་རེད། རི་རྩེ་ན་ཡོད་པ་ད་བལ་བོ་ཕྱོགས་དེ་ས་ན་ཐག་ཉེ་ས་གི་དེ་མོ་ཟིག་རེད། ཁོ་རང་ཚོ་གི་ཡང་ཆི་ཟིག་རེད་འདུག་ཟེར་ན་ད་ཐག་པ་ལ་མདུད་པ་བརྒྱབ་ནས་དོན་སྟོན་གི་ཡོད་པར་མ་ཟད་དངོས་པོ་གི་སྐྱེས་བསྐུར་བ་འདི་འདྲ་ཡང་ཡོད་པ་རེད། ལྷག་པར་ད་ཏུན་ཧོང་ནས་ཐོན་པའི་བོད་ཀྱི་ལོ་རྒྱུས་ཡིག་ཆ་གི་ནང་ན་ད་སྲོང་བཙན་སྒམ་པོ་གི་སྲིང་མོ་སྲན་མུ་ཀར་ཟེར་བ་ཞིག་ཞང་ཞུང་རྒྱལ་པོ་ལུག་མིག་སྐྱ་གི་ཁབ་ན་ཡོད་པའི་སྐབས་སུ། ད་ཞང་ཞུང་རྒྱལ་པོ་ལུག་མིག་སྐྱ་དང་སྲོང་བཙན་སྒམ་པོའི་སྲིང་མོ་སྲན་མུ་ཀར་གཉིས་ཀ་བུ་སྲིང་མ་མཛད་པར་ཁ་ཁ་སོ་སོ་ལོགས་སུ་བཞུགས་པའི་སྐབས་དེ་ལ། སྲོང་བཙན་སྒམ་པོས་སྦུག་གྱིམ་ཙན་མང་ཆུང་ཟེར་བ་དེ་ཕོ་ཉ་མངགས་ནས་ད་དོན་གྱིས་རང་གི་སྲིང་མོ་དེ་ལ་ཁ་ལ་བྱས་ནི་ཞིག་འོན་ཀྱང་སྲིང་མོ་དེ་ཉིད་ཀྱིས་ད་སྲོང་བཙན་སྒམ་པོ་ལ་ད་གཡག་ཤི་ཞིག་དང་གཡུ་རྙིང་30་ཐམ་པ་བསྐུར་ཟིག་དེ་ན་གཡག་ཤི་དེ་ད་ཞྭ་མོ་ཞིག་ཡིན་གི་ཡོད་གི། ཞྭ་མོ་ཞིག་བསྐུར་ནི་ཞིག་ད་གཡུ་རྙིང་30་ཐམ་པ་བསྐུར་རེད། དེའི་ནང་ན་ད་ཆི་རེད་ཟེར་ན། སྲོང་བཙན་སྒམ་པོ་བློན་པོ་དང་བཅས་པ་གི་རང་གི་སྲིང་མོ་སྲན་མུ་ཀར་གི་བསྐུར་ཡོང་ནོ་གི་དངོས་པོ་དེ་བཤད་པ་བཏང་བཏང་ནས། ཨོ། ད་ནས་ཉི་མ་30་ཐམ་པ་ལ་ཁྱོད་ཀྱིས་ཞང་ཞུང་རྒྱལ་པོ་ལུག་མིག་སྐྱ་ལ་དམག་དྲངས་ཐུབ་ན། ཁྱོད་དཔའ་བོ་ཡིན་པའི་དབང་གིས་གཡུ་ཐོགས་ཤིག་ཟེར། གལ་ཏེ་ཁྱོད་ཀྱིས་ཞང་ཞུང་རྒྱལ་པོ་ལུག་མིག་སྐྱ་ལ་དམག་དྲངས་མ་ཐུབ་ན། ཁྱོད་བུད་མེད་དང་འདྲ་བའི་དབང་གིས་གཡག་ཤི་གྱོན་ཞིག་ཞེས་པ་གི་ད་ཞྭ་མོ་དེ་དང་གཡུ་རྙིང་དེ་ལ་ད་དེ་ལྟ་བུའི་མཚོན་དོན་ཡོད་པ་རེད། དེ་ཡིན་དང་ན། དེ་ལྟ་བུ་གི་ད་དངོས་པོ་གང་དང་གང་ཞིག་ཡིན་ཀྱང་ད་དངོས་པོ་རེ་རེ་གི་ཁྱད་པར་འདྲ་ནི་མ་རེད། དེ་ད་ལྟ་ང་ཚོ་བོད་ཀྱི་ཆོས་ལུགས་ཀྱི་ཆོ་ག་མང་པོ་གི་ནང་དུ། གི་ཆེ་གླུད་ཡས་འདས་གཏོ་ལ་སོགས་པ་གཏོང་བའི་སྐབས་ལ། ད་གནམ་ལ་འཕུར་གི་ས་ལ་འཛུལ་གི་ལ་སོགས་པ་གི་དངོས་པོ་མང་པོ་མང་པོ་ཞིག་ད་དགོས་པ་རེད། དེ་ན་དངོས་པོ་དེ་རང་གི་ཚབ་ལ་ཚབ་བྱེད་ཀྱི་དངོས་པོ་གཞན་པ་འཇོག་རྒྱུ་མ་གཏོགས་པར། རང་སྣང་གང་ཤར་གི་གང་འདོད་འདོད་ཞིག་བཞག་ན་ཆོག་ནི་མ་རེད། དེ་མ་ཆོག་པ་ནི་དངོས་པོ་དེ་དག་སྐྱེ་གི་ཁྱད་པར་དང་དེའི་རོའི་ནུས་ཞུ་རྒྱུ་གི་ཁྱད་པར་དང་མི་འདྲ་བ་གི་དབང་གིས་མི་རྣམས་ཀྱིས་དངོས་པོ་དེ་དག་ལ་བཅངས་པའི་འདུ་ཤེས་ཡང་མ་འདྲ་ནི་རེད། དོན་ལ་ད་སྐད་ཆ་མ་བཤད་ཀྱང་སྐད་ཆ་གི་དོན་དུ་དངོས་པོ་དེ་དག་གི་སྟེང་ན་མཚོན་གི་ཡོད་ནོ་སྟབས་ཀྱིས་འདིའི་དངོས་པོ་གི་སྐྱེས་བསྐུར་བ་ཞེས་པ་དེ་ཡང་ཡི་གེ་གི་གྲས་སུ་འཇོག་དགོས་ནི་རེད།